ཉེ་ཆར་ཨོ་མི་ཀྲོན་ཟེར་བའི་ཧ་ཅང་འགོས་ཁྱབ་ཆེ་བའི་ཏོག་དབྱིབས་ནད་དུག་གི་རིགས་རྒྱུན་ཐོན་གསར་འདི་ཐོག་མར་ལྷོ་ཨ་ཧྥེ་རི་ཀའི་ནང་ལ་ངོས་འཛིན་བྱུང་བ་དང་། གྷི་རིག་ཡུལ་གྱི་ཡི་གེའི་ཀ་མད་15་པ་ཨོ་མི་ཀྲོན་གྱི་མིང་དེ་བཏགས་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས། ནད་དུག་རིགས་གསར་དེ་བློ་འཚབ་སྐྱེ་གཞི་ཞིག་ཡིན་ཀྱང་དངངས་སྐྲག་བྱེད་དགོས་དོན་ཡོད་མ་རེད། ང་ཚོ་ལ་འཛམ་གླིང་གི་ནང་ལ་སྔོན་འགོག་སྨན་ཁབ་ཡག་ཤོས་དང་སྨན་བཅོས་ཡག་ཤོས། ཚན་རིག་པ་ཡག་ཤོས་ཡོད་ཙང་། ང་ཚོས་ནད་དུག་འདིའི་སྐོར་ལ་གནས་ཚུལ་གསར་པ་མང་པོ་ཞིག་ཤེས་རྟོགས་བྱུང་བཞིན་པ་རེད། ང་ཚོས་ཚན་རིག་དང་རྟོག་ཞིབ་ནན་ཟབ་ཀྱི་སྒོ་ནས་བྱ་ཐབས་ཁག་མགྱོགས་མྱུར་གྱིས་ནད་དུག་རིགས་གསར་འདི་ལ་ཁ་གཏད་བཅར་རྒྱུ་ཡིན། ཉེ་ཆར་ཏོག་དབྱིབས་ནད་དུག་གི་ངོ་བོ་འགྱུར་བའི་རིགས་རྒྱུན་ཐོན་གསར་འདིའི་སྐོར་གྱི་གནས་ཚུལ་ཕྱིར་བསྒྲགས་བྱུང་མ་ཐག་སྲིད་འཛིན་ཇོ་བྷའི་ཌེན་གྱིས་ལྷོ་ཨ་ཧྥེ་རི་ཀའི་རྒྱལ་ཁབ་མང་པོའི་ཐོག་ལ་ཨ་མི་རི་ཀའི་ནང་ལ་འགྲུལ་བཞུད་ཀྱི་ཐད་དམ་དྲག་བྱས་པའི་རྐྱེན་གྱིས། ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་སེ་རལ་ར་མ་པོ་ས་གིས་ཁོང་ཁྲོ་ཆེན་པོས་བརྡ་ལན་གནང་ཡོད་པ་རེད། These restrictions are completely unjustified. འགྲུལ་བཞུད་ཀྱི་ཐོག་ལ་དམ་དྲག་འདི་ཚོ་འོས་འཚམ་མ་རེད། ང་ཚོ་དང་ང་ཚོའི་ཉེ་གྲོགས་ལྷོ་ཕྱོགས་ཨ་ཧྥེ་རི་ཀའི་རྒྱལ་ཁབ་ཁག་གི་ཐོག་ལ་དྲང་བདེན་མིན་པའི་དབྱེ་འབྱེད་བྱ་ཐབས་ཤིག་རེད། འགྲུལ་བཞུད་དམ་དྲག་འདི་དག་ཚན་རིག་དང་མི་མཐུན་པ་དང་། ནད་དུག་རིགས་གསར་དེ་སྔོན་འགོག་བྱེད་རྒྱུར་ཕན་ནུས་ཡོང་གི་མ་རེད། Spread of this variant. འོན་ཀྱང་སྲིད་འཛིན་ཇོ་བྷའི་ཌེན་གྱིས་འགྲུལ་བཞུད་ཀྱི་ཐོག་ལ་དམ་དྲག་འདི་དག་གིས་ཨ་མི་རི་ཀའི་མི་མང་ཚོ་ལ་འགོག་སྨན་བརྒྱབ་རྒྱུ་དང་། དེ་མིན་གྱི་སྔོན་འགོག་བྱ་ཐབས་གཞན་ཁག་ལག་ལེན་བསྟར་རྒྱུར་དུས་ཚོད་ཡོང་བའི་ཆེད་དུ་ཡིན་ཞེས་གསལ་བཤད་གནང་ཡོད་པ་རེད། The very day འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ནད་དུག་རིགས་གསར་དེ་ངོས་འཛིན་གནང་བའི་ཉི་མ་དེ་རང་དུ་ངས་ལྷོ་ཕྱོགས་ཨ་ཧྥེ་རི་ཀའི་ཡུལ་ཁག་ནས་ཨ་མི་རི་ཀའི་ནང་ལ་འགྲུལ་བཞུད་ཁག་གི་ཐོག་ལ་དམ་དྲག་འདི་ཚོ་འཕྲལ་དུ་བཀོད་འདོམས་བྱས་པ་ཡིན། འགྲུལ་བཞུད་ཀྱི་ཐོག་ལ་དམ་དྲག་འདི་དག་གིས་ཨོ་མི་ཀྲོན་ནད་དུག་འདི་སྔོན་འགོག་བྱེད་ཐུབ་ཀྱི་མེད་པ་ང་ཚོར་ཤེས་རྟོགས་ཡོད་ཀྱང་། ནད་དུག་འདི་འགོས་ཁྱབ་ཀྱི་དུས་ཚོད་དལ་དུ་གཏོང་ཐུབ་ཀྱི་རེད། ང་ཚོས་འགོག་སྲུང་བྱ་ཐབས་མང་ཙམ་ཞིག་ལག་ལེན་བསྟར་རྒྱུ་ལ་དུས་ཚོད་ཡོང་གི་རེད། ཝར་ཇི་ནི་ཡ་གཙུག་ལག་སློབ་གྲྭའི་སྨན་རིག་དགེ་རྒན་ཌོག་ཊར་ཊའི་སན་བེལ་གྱིས། ནད་དུག་རིགས་རྒྱུན་ཐོན་གསར་འདིའི་སྐོར་ལ་གནས་ཚུལ་མང་པོ་ཞིག་ད་ལྟ་ཚན་རིག་པ་ཚོ་ལ་ཤེས་རྟོགས་ཡོད་མ་རེད། དཔེར་ན། ནད་དུག་འདིའི་གནོད་ཚབས་ཆེ་ཆུང་སོགས་ཀྱི་ཐད་ལ་ཤེས་རྟོགས་མེད་པར་བརྟེན། ང་ཚོས་བྱ་ཐབས་ཡག་ཤོས་ཇི་ཡིན་ད་ལྟ་བརྗོད་ཐུབ་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། Both sides of this argument have good points. ངའི་བསམ་ཚུལ་བྱས་ན། ནད་དུག་རིགས་གསར་ཨོ་མི་ཀྲོན་འདི་ངོས་འཛིན་བྱུང་བའི་རྗེས་སུ། ཡུ་རོབ་ཀྱི་རྒྱལ་ཁབ་མང་པོའི་ནང་ལ་འགོས་ཁྱབ་བྱུང་བའི་མི་མང་པོ་ཞིག་ལྷོ་ཕྱོགས་ཨ་ཧྥེ་རི་ཀའི་རྒྱལ་ཁབ་ཁག་དང་འབྲེལ་བ་ཡོད་མ་རེད། དེ་འདྲ་ཡིན་ཙང་འགྲུལ་བཞུད་དམ་དྲག་འདི་དབྱེ་འབྱེད་ཕྱོགས་ལྷུང་ཞིག་ཡིན་པའི་བསམ་ཚུལ་དེ་ཡོང་གི་ཡོད་རེད། ཡིན་ན་ཡང་ཕྱོགས་གཞན་དེ་ལ་སྲིད་འཛིན་ཇོ་བྷའི་ཌེན་དང་སྨན་པ་ཨན་ཐོ་ནི་ཧྥོ་ཅི་སོགས་ཀྱིས་ནད་དུག་འདི་འགོག་སྲུང་དང་ཚོད་འཛིན་བྱེད་རྒྱུར་དུས་ཚོད་ཡོང་ཐབས་གནང་གི་ཡོད་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་ནང་ལ་ཏོག་དབྱིབས་ནད་རིམས་འགོག་སྨན་མ་བརྒྱབ་པའི་མི་མང་ཚོས་ངེས་པར་དུ་སྨན་ཁབ་དེ་བརྒྱབ་དགོས་པའི་སློབ་སྟོན་དང་། དེ་བཞིན་འགོག་སྨན་བརྒྱབ་ཟིན་པ་ཚོས་ཤུགས་སྐྱེད་སྨན་ཁབ་འཕར་སྣོན་ཞིག་རྒྱག་དགོས་པའི་རེ་སྐུལ་ཤུགས་ཆེ་གནང་གི་ཡོད་པ་རེད། སྨན་པ་ཊའི་སན་བེལ་གྱིས་ཀྱང་འདི་ནི་ཨ་མི་རི་ཀ་བ་ཚོའི་ཆེད་དུ་གཅིག་པུ་མ་ཡིན་པར་ཚང་མ་ལ་ཚན་རིག་དང་མཐུན་པའི་སློབ་སྟོན་ཞིག་རེད་ཅེས་བསྔགས་བརྗོད་གནང་ཡོད་པ་རེད། This really should be a wake-up call that we need. ད་རེས་ཀྱི་གནས་ཚུལ་འདི་ནི་ང་ཚོ་ཚང་མས་རྒྱལ་སྤྱིའི་མི་འབོར་ཡོངས་ལ་འགོག་སྨན་བརྒྱབ་རྒྱུར་འབད་བརྩོན་གང་ཡོད་ཆེར་བསྐྱེད་གནང་དགོས་པའི་ཉེན་བརྡ་ཞིག་རེད། གང་ལགས་ཟེར་ན། ནད་དུག་འདིའི་རིགས་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པའི་རྐྱེན་གྱིས་ང་ཚོས་ཕན་ནུས་ལྡན་པའི་སྨན་ཁབ་ཀྱི་ཐོག་ནས་དཀའ་ངལ་འདི་ཐག་གཅོད་བྱེད་དགོས་ཀྱི་རེད། མཐའ་དོན་དུ་ཏོག་དབྱིབས་ནད་རིམས་ཀྱི་རིགས་རྒྱུན་ཐོན་གསར་དེ་མུ་མཐུད་ནས་ཁྱབ་གདལ་འགྲོ་བཞིན་པའི་སྐབས་འདི་ལ། སྨན་པ་ཚོས་ཨ་མི་རི་ཀའི་མི་མང་ལོ་ན་རྒན་གཞོན་དབྱེ་བ་མེད་པར་ཚང་མར་ཁ་རས་གོན་པ་དང་སྤྱི་ཚོགས་རྒྱང་སྡོད། དེ་བཞིན་གལ་ཆེ་ཤོས་སུ་སྔོན་འགོག་སྨན་ཁབ་བརྒྱབ་དགོས་པའི་ལམ་སྟོན་དང་རེ་སྐུལ་ཤུགས་ཆེ་ཡང་ཡང་གནང་གི་ཡོད་པ་རེད།